དེ་ཡང་བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ། འཛམ་གླིང་ཡུལ་གྲུ་འདྲ་མིན་གྱི་ནང་པའི་དགོན་པ་ལྷ་ཁང་108་ཙམ་ཞིག་ཡོད་པ་དེ་དག་ལས། རྒྱ་གར་གཞུང་ལ་ཁྲིམས་ཐོག་དེབ་སྐྱེལ་ཞུས་པའི་ཕྱི་ནང་དགོན་པ་ཁག་58་མཉམ་འདུས་ཀྱིས་ཐུན་མོང་གི་དཀའ་ངལ་སེལ་ཐབས་ཐོག་ཕྱི་ལོ་1994་ལོ་ཙམ་ཞིག་ལ་རྡོ་རྗེ་གདན་དུ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཞེས་པ་ཞིག་གསར་འཛུགས་གནང་བ་དང་། ལྷན་ཚོགས་དེའི་ནང་ཡོད་པའི་དགོན་པ་ཁག་ཕལ་ཆེ་བ་ནི་ཕྱི་རྒྱལ་ཡུལ་གྲུ་འདྲ་མིན་གྱི་དགོན་པ་ཁག་ཡིན་ཅིང་། དེའི་ནང་དཔེར་ན་ཐའི་ལེན་དང་ལ་ཨོས། ཀེམ་བོ་ཌི་ཡ་དང་ཝེ་ཏི་ནམ། བང་ལ་དེཤ་དང་འབར་མ། གཞན་ཡང་ཉི་ཧོང་དང་ཀོ་རི་ཡ། ཤྲི་ལང་ཀ་དང་བོད་པ་སོགས་རྒྱལ་ཁབ་འདྲ་མིན་14་ནས་དགོན་པ་ཁག་ཡོད་པ་རེད་འདུག། དེ་ནང་ལ་བཞུགས་མཁན་དང་ཕྱག་ལས་གནང་མཁན་དགེ་འདུན་ཕལ་ཆེ་བ་དེ་གསུང་མ་མཁྱེན་པ་བྱས། ལུང་པའི་འགྲོ་སྟངས་ཡང་མ་མཁྱེན་པ་བྱེད་དུས་སྒང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་པ་རེད། ད་དེ་འདྲའི་གི་དཀའ་ངལ་འདི་སེལ་ཐུབ་ཡག་གི་དམིགས་ཡུལ་བཅངས་བྱས། དེ་ནས་International Buddhist Council ཟེར་ཡ་དེ་སྔོན་མ་བཙུགས་པ་ཞིག་རེད་འདུག། སྤྱིར་བཏང་ནང་པའི་ལྷན་ཚོགས་འདིའི་ཐོག་ནས་ས་གནས་ཀྱི་དགོན་པ་ཁག་གི་ཆུ་གློག་དང་འཕྲོད་བསྟེན་སོགས་ཀྱི་དཀའ་ངལ་འཕྲད་བཞིན་པ་རྣམས་དང་། གཞན་ཡང་ས་གནས་སུ་འབྱོར་བའི་དད་ལྡན་པ་རྣམས་ཀྱི་དཀའ་ངལ་འཕྲད་བཞིན་པ་བཅས། འབྲེལ་ཡོད་ས་གནས་གཞུང་ལ་ཞུ་གཏུག་གནང་བཞིན་པ་དང་། ལྷག་པར་དུ་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་འཛིན་སྐྱོང་གི་ཐད་ཁྲིམས་ཐོག་ནས་ནང་པ་ཚོའི་འགན་འཁུར་བླངས་ཕྱོགས་ཀྱི་ཐད་གོ་བསྡུར་སྦྱང་བཤད་གནང་བཞིན་པའི་འགྲེལ་བརྗོད་གནང་བྱུང་། ད་དེ་འདྲའི་ཐོག་ལ་ཡ་ཁྱེད་ཚོ་རྒྱ་གར་གྱི་ཁྲིམས་ཀྱི་ཐོག་ནས། ཁྲིམས་ཀྱི་ཐོག་ལ་འདི་ལ་ཐོབ་ཐང་ག་རེ་འདུག། འདི་ཁྲིམས་ཀྱི་ཐོག་ལ་དེ་འདྲའི་ཞིག་ག་འདྲ་སེལ་དགོས་ཀྱི་འདུག། དེ་འདྲའི་ཐོག་ལ་ང་རང་ཚོ་གཅིག་གི་ཁྲིམས་རྩོད་པ་དང་སློབ་སྦྱོང་ཡང་བྱས། འདི་འདྲའི་ཐོག་ལ་ག་རེ་སེལ་ཐུབ་ཀྱི་འདུག། དེ་གི་ཡ་བྱས་ཙང་འོ་ད་དེ་འདྲའི་སྐོར་ལ་ཡ་ང་རང་ཚོ་ནང་ལོགས་ལ་ཡ་གཅིག་ང་རང་ཚོ་བགྲོ་གླེང་དང་དེ་འདྲའི་ཐོག་ལ་ཡ་གཅིག་དེ་འདྲའི་སྐད་ཆ་ཡང་ང་ཚོ་ཏོག་ཙམ་ཅིག་གླེང་བྱས། དེ་འདྲའི་སྐོར་ལ་ཡ་ལས་འགུལ་ཡང་གཅིག་གི་ཚིག་གི་ཐོག་མ་ཡིན་པའི་ཤེས་རིག་གི་ངོ་བོའི་ཐོག་ལ་ཡ་དེ་འདྲའི་གི་ཡང་ཕྱག་ལས་གནང་གི་ཡོད་རེད། ལྷན་ཚོགས་དེ་མཚན་སྙན་ཆེན་པོ་ཡོད་པ་ནང་བཞིན་གྱི་ལས་དོན་ཀྱང་རྒྱ་སྐྱེད་གནང་ཞིང་། ལོ་སྔ་མ་ནས་བཟུང་སྟེ་མཁས་པའི་ཚོགས་འདུ་དང་འཛམ་གླིང་ཡོངས་ཀྱི་ནང་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་བ་མ་ཟད། ད་ལོ་ནང་པའི་ཚོགས་སྡེ་ཁག་གི་ནང་ལྷན་ཚོགས་དེའི་གཙོ་བོ་འགན་འཁུར་བཞེས་པའི་ཐོག་ནས་རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་ཚོགས་གནང་བ་སོགས་ཀྱི་ལས་འགུལ་འདྲ་མིན་སྤེལ་གནང་ཡོད་པ་རེད། International Sangha Forum ཟེར་ནས་འཛམ་གླིང་རྒྱལ་ཁབ་33་ནས་གདན་ཞུ་བྱས་པའི་ནང་པའི་ཚོགས་ཆེན་ཤུགས་ཆེན་པོ་ཅིག་ཚོགས་གནང་བ་རེད། ད་འདི་ཡང་ང་རང་ཚོ་ས་གནས་ད་ག་རང་གི་ཚོགས་པ་ཅིག་ཡིན་ཙང་། དེའི་ཐོག་ལ་ཡང་འགན་དཀྲི་བྱས་ནས་ང་རང་ཚོ་ཚོགས་པ་ལ་ཡང་འགན་འཁུར་དེ་ད་ལོ་ང་ཚོས་འདུག་སེ་འགན་འཁུར་ཞུས་པ་རེད། ལྷན་ཚོགས་དེ་བཙུགས་པའི་རྒྱུ་མཚན་གྱིས་ནང་པའི་ཡུལ་ལུང་ཕན་ཚུན་བར་རིག་གཞུང་ཐོག་རྒྱུས་ལོན་དང་འབྲེལ་སྟོན་པ་གཅིག་གི་རྗེས་འཇུག་ནང་ཆོས་ཀྱི་ལྟ་སྒོམ་སྤྱོད་གསུམ་ཐོག་དབྱེ་བ་མེད་པར་གཅིག་མཚུངས་ཡིན་དུས་ཕན་ཚུན་བར་མ་རྟོགས་པ་དང་ལོག་པར་རྟོགས་པ་རྣམས་སེལ་ཐུབ་པ་སོགས་ཀྱི་དགེ་མཚན་དུ་མ་ཞིག་བྱུང་ཡོད་སྐོར་གསུངས་གནང་བྱུང་། ང་རང་ཚོ་ཚང་མ་གཅིག་པ་རེད། སྟོན་པ་གི་ཚང་མས་བསྟན་པ་འདི་ཉམས་ལེན་གནང་མཁན་གཅིག་པ་རེད་བསམ་པ་འདི་སེམས་ལ་ཡ་གཅིག་ཤར་ན། དེ་ནས་ག་རེ་ཟེར་དགོས་རེད། ཡིན་ནའི་མཐུན་པོ་ཅིག་དང་། ག་རེ་ཟེར་དགོས་རེད། དམ་ཚིག་ཡང་གཙང་པོ་ཐོག་ནས་གནས་ཐུབ་ཡག་གི་དགོས་པ་ཞེ་དྲག་ཆེན་པོ་ཅིག་མཐོང་གི་ཡོད་རེད། དེ་མིན་ཕྱི་ལོ་2015་ལོ་ནས་བཟུང་རྒན་ངག་དབང་བསྟན་འཛིན་ལགས་ཀྱི་སྐུ་མཆེད་དང་། ཁོང་གི་ཆོས་ཚོགས་ཀྱི་སློབ་མ་སོགས་ཀྱི་རོགས་སྐྱོར་འོག་རྡོ་རྗེ་གདན་གྱི་གཡས་གཡོན་གྲོང་གསེབ་ཉམ་ཐག་དང་རིགས་རུས་དམན་པ་སོགས་ཀྱི་ཆེད་དུ་འཐུང་ཆུ་དང་སློབ་གྲྭ་གསར་འཛུགས་དང་གཞན་ཡང་ཟས་གོས་གནས་མལ་སོགས་ཀྱི་མཐུན་འགྱུར་གནང་དང་གནང་བཞིན་པ་རེད་འདུག། བྱས་ཙང་དེ་ཁོང་ཚོའི་གི་དེ་བ་ལ་ཡ་སློབ་གྲྭ་ཅིག་རྒྱག་ཐུབ་པ་ཡིན་ན་མི་ཚོགས་མང་པོ་བྱས་དེ་སྤུ་གུ་མང་པོ་ཡིན་ཙང་ཕན་ཐོགས་ཞེ་པོ་ཡོང་ས་རེད་ཟེར་གི་འདུག། དེ་ངས་དེ་བ་ཡ་སློབ་གྲྭ་འགོ་འཛུགས་བྱས། དེ་ནས་གྲོང་པ་ལ་ཡ་འཐུང་ཆུ་མེད་པ་དེ་ཚོ་ལ་འཐུང་ཆུ་བྱས། དེ་ནས་ཀོ་བིད་སྐབས་ལ་ཡ་དེ་ནས་གྲོང་པ་མང་པོ་ཅིག་ལ་ཡ་ད་ལྟ་དེ་ཟས་སྣ་གི་རེ་ཤན་དེ་འདྲ་ཞིག་འགྲེམས་སྤེལ་ཤུགས་ཆེན་པོ་བྱས་པ་ཡིན། རྡོ་རྗེ་གདན་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དེའི་ཚོགས་གཙོ་ཚོགས་གཞོན་དང་དྲུང་ཆེས་གཙོས་པའི་རྒྱུན་ལས་11་ཡོད་ཅིང་། རྒྱུན་ལས་རྣམ་པ་ལོ་ལྔ་རེའི་མཚམས་སུ་གསར་འདེམས་ཀྱིས་འཕོ་འགྱུར་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།